ཕྱག་ཆེན་སྨོན་ལམ་ནང་ལ། བཟང་ཞེན་ཉམས་ཀྱིས་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད་ཟེར་ད་དེ་རེད་འདུག་བ། ཉམས་ལེན་ཐོག་བསམ་བློ་བཏང་དུས། བཟང་ཞེན་ཉམས་ཀྱིས་འཛིན་པ་རང་སར་གྲོལ། ལམ་གྱི་རྟགས་ཡོན་ཏན་ཐམས་ཅད་ལ་ང་ཚོ་འཛིན་པ་ཆེན་པོ་ཡོད་རེད། ལམ་རྟགས། ལམ་རྟགས་དེ་ཚོ་ལ་འཛིན་པ་ཆེན་པོ་ཡོད་རེད། ལམ་གྱི་ཡོན་ཏན་དེ་ཚོ་ལ་ཡང་འཛིན་པ་ཆེན་པོ་ཡོད་རེད། ད་ལམ་རྟགས་དང་ལམ་གྱི་ཡོན་ཏན་ཐམས་ཅད་ལ་མ་ཞེན་པ་བྱས་ཡོང་དུས་བཟང་ཞེན་ཉམས་ཀྱིས་འཛིན་པ་རང་སར་གྲོལ། ད་གཙོ་བོ་དེ་བདེ་གསལ་མི་རྟོག་པ་གསུམ་ལ་གསུང་གི་ཡོད་རེད། ཡིན་ན་ཡང་ཉམས་ལེན་ལ་སྦྱར་ཆོག་གི་ཡོད་རེད། བཟང་ཞེན་ཉམས་ཀྱིས་འཛིན་པ་རང་སར་གྲོལ། བདེ་བ་གསལ་བ་མི་རྟོག་པའི་ཉམས་དེ་ཚོ་ལ་མ་ཞེན་གསུང་གི་ཡོད་རེད་བ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ད་དུག་ལྔ། དུག་ལྔ་ཡིས་བསྐྱེད་པའི་གི་སྡུག་བསྔལ། རིགས་དྲུག་གི་སྡུག་བསྔལ་ལ་སོགས་པ་དང་། ད་དེ་ནས་ཡང་ཅིག་ད་ད་ལྟ་གོང་དུ་བཤད་པ་ལྟ་བུ་རེད། འདྲེར་འཛིན་པ། འདྲེར་རྟོག་པ་ལ་སོགས་པ་དང་། ན་བ། གནོད་པ། བར་ཆད། ད་དེ་ཚོ་དེ་ང་ཚོ་སྡུག་ཅག་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས། བཟང་ཞེན་ཉམས་ཀྱིས་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ད་བཟང་རྟོག་དང་ངན་རྟོག་གཉིས་ཀ་དེ་ཟད་ཡོང་དུས་ག་རེ་ད་མཐར་ཐུག་ག་རེ་ལྷག་སོང་ཟེར་ན། ཐ་མལ་ཤེས་པ་ཟེར་ལྷག་བསྡད་པ་ད། རྒྱུད་ཀྱི་ནང་ལ་ཡོད་རེད་ཚིག་དེ། ཡིན་ན་ཡང་དྭགས་པོ་རིན་པོ་ཆེ་གིས་རྩལ་འདོན་གནང་བྱས་ནས་ཐ་མལ་གྱི་ཤེས་པ། དཔེར་ན་འཁོར་བ་འཁོར་ཚུལ་དེ་ག་འདྲ་རེད་ཟེར་བདེ་གཤེགས་ཕག་མོ་གྲུ་པས་བཀའ་འདྲི་ཞུས་ཡོང་དུས་བླ་མ་མང་པོ་གིས་འཁོར་བའི་རྩ་བ་དེ་ལ་འགྲེལ་བཤད་མང་པོ་བརྒྱབ་པས་ཁོང་མགོ་སྦོས་སོང་རེད་བ། དྭགས་པོ་རིན་པོ་ཆེ་གིས། ཨོ། ཐ་མལ་གྱི་ཤེས་པ་དེ་ཚུགས་བཟུང་མ་ཐུབ་ནས་འཁྲུལ་སོང་བ་རེད་ཟེར་དུས་ཁོང་སྒྲོ་འདོགས་ཆོད་སོང་གསུངས་པ་རེད། རེད་བ། རྣམ་ཐར་ནང་འདུག་བ། འོ་ཅི་རེད། ཐ་མལ་གྱི་ཤེས་པ་ཚུགས་བཟུང་མ་ཐུབ་ཟེར་དུས་ཐ་མལ་གྱི་ཤེས་པ་དེ་ཚུགས་བཟུང་མ་ཐུབ་ཡོང་དུས་ཨ་ནི་ང་ཚོ་འདོད་ཡོན་ལ་ཞེན་ཆགས་སྐྱེ། བཟང་རྟོག་དང་ངན་རྟོག་གི་བློ་མང་པོ་སྐྱེ་ཡ་དེ་ཚུགས་བཟུང་མ་ཐུབ་ནས་བྱུང་བ་རེད། ཐ་མལ་གྱི་ཤེས་པ་དེ་གི་ངོ་བོ་སྐྱོང་། ངོ་བོ་སྐྱོང་། དེ་ལ་ཡང་ཅིག་གི་བཟང་ངན་གྱི་མཐར་འཛིན་གྱི་ལྟ་བ་གི་རྩ་བ་ནས་ཞུགས་མ་ཐུབ་མ་ཞུགས་པ་བྱས་ནས་གནས་ཐུབ་ན་རང་ཚུགས་ཟིན་པ་རེད། དེ་འདྲའི་རང་ཚུགས་ཟིན་པ་ཡིན་ན་བཟང་རྟོག་ངན་རྟོག་ཐམས་ཅད་རང་བཞིན་ཉིད་ཀྱི་དབྱིངས་སུ་ཕར་ལ་བཞག་ཐུབ་ཀྱི་རེད། དེ་རེད་བ། དེ་ཡིན་དུས་ཐ་མལ་གྱི་ཤེས་པ་དེ་ལ་སྤང་བྱ་ཡོད་མ་རེད། བླང་བྱ་ཡོད་མ་རེད། སྤང་བླང་གི་མཚན་ཉིད་མཐའ་དག་དང་བྲལ་བ་ཡིན་དུས་ཐ་མལ་ཤེས་པ་སྤང་བླང་བྲལ་ཐོབ་མེད། དེ་དང་འདི་སྐབས་ལ་ཡ་ད། ཆོས་རྣམས་ཟད་སར་སྐྱོལ་ལ་སོང་ཟེར་ཡ་དེ་དོན་དག་དེ་གནད་གཅིག་ལ་དབབ་ཀྱི་འདུག་བ། གནད་གཅིག་ལ་སླེབས་ཡོད་རེད་ད། གནད་གཅིག་ལ་སླེབས་ཡོད་རེད། ད་འདི་ལ་ཡང་། རྒོད་ཚང་པ་གིས་ཡང་འབྲས་བུ་མཁའ་ལ་མདུང་སྐོར་གསུམ་ཟེར་གྱི། འབྲས་བུ་མཁའ་ལ་མདུང་སྐོར། སྐུ་ལྔ་གདོད་ནས་རང་ཆས་དང་། རེད་དོ། ཡེ་ཤེས་ལྔའམ་སྐུ་ལྔ་གཅིག་པ་རེད། ཡེ་ཤེས་ལྔ་ལ་སྐུ་ལྔ་ཟེར་མིང་བཏགས་ཡོད་རེད། དེ་འདྲ་གི། སྐུ་ལྔ་གདོད་ནས་རང་ཆས་ཟེར་དུས་ཡེ་ཤེས་ལྔ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་ལ་དང་པོ་ཉིད་ནས་འདུ་འབྲལ་མེད་པ་ཡོད་རེད་ད། གདོད་ནས་ཟེར་དུས་ཡེ་གདོད་མ་ནས། རང་ཆས་ཟེར་དུས་ག་རེ། གསེར་དང་དངུལ་ལ་སོགས་པ་སྐེ་ལ་བཏགས་ཡ་དེ་རང་ཆས་མ་རེད། ག་ཟེར་ན་གསར་པ་བཟོས་ནས་སྐེ་ལ་བཏགས་པ་རེད་བ། རྒྱན་ཆ་གསར་པ་རེད། རེད་བ། དེ་ལ་འདུ་འབྲལ་ཡོད་རེད། ཡོད་པའི་སྐབས་དང་མེད་པའི་སྐབས་གཉིས་ཀ་ཡོང་ཆོག་གི་ཡོད་རེད། རང་ཆས་ཟེར་བའི་སྐབས་སུ་ལ་འདུ་འབྲལ་མེད་པའི་ཡོན་ཏན་ཅིག་ལ་གོ་གི་ཡོད་རེད། དེ་འདྲ་དེ་ག་རེ་ཟེར་ན་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་སེམས་ཀྱི་གནས་ལུགས་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། དེ་ལ་ཡང་མིང་རྣམ་པ་སྣ་ཚོགས་བཏགས་བསྡད་ཡ། སོར་རྟོག་མི་རྟོག་སོར་རྟོག་ཡེ་ཤེས། མཉམ་ཉིད་ཡེ་ཤེས། བྱ་གྲུབ་ཡེ་ཤེས་ལ་སོགས་པ་བཏགས་བསྡད་ཡ། ལམ་གཅིག་གི་ཡོན་ཏན་རྫོགས་ཚུལ་གྱི་ཐོག་ནས་ཡེ་ཤེས་ལྔ་བཏགས་བསྡད་པ། གནས་ལུགས་ཀྱི་ཐོག་ལ་ཡེ་ཤེས་གཅིག་མ་གཏོགས་མེད་བསྡད་པ། འོ་དེ་ལ་ག་རེ་ཟེར་བ་ཟེར་ན་སྐུ་ལྔ་གདོད་ནས་རང་ཆས་དང་། སྐུ་ལྔ་གདོད་ནས་རང་ཆས་དེ་ག་རེ། མདོ་གི་སྐབས་སུ་མཚན་ཉིད་ཐེག་པའི་སྐབས་སུ་ལ་རང་བཞིན་གནས་རིགས་ཟེར་དེ་རེད། རེད་འདུག་བ། རང་བཞིན་རྣམ་དག་ཟེར་འདུག་བ། ང་ཚོ་དཔེ་བྱས་ན་རང་བཞིན་རྣམ་དག་དང་གློ་བུར་བྲལ་དག་གཉིས་ཤིག་ཡོད་རེད་བ། རང་བཞིན་རྣམ་དག་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཤེས་རྒྱུད་བྱས། རང་བཞིན་རྣམ་དག་ཡོད་ན་ཡང་སེམས་ཅན་དེ་སེམས་ཅན་ཐམས་ཅད་སངས་རྒྱས་ཨེ་ཡིན་སངས་རྒྱས་མ་ཡིན་ཟེར་ཡོད་རེད་བ། སངས་རྒྱས་མཚན་ཉིད་པ་མ་ཡིན། སངས་རྒྱས་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་ག་ཟེར། སངས་རྒྱས་མཚན་ཉིད་པ་ཡིན་དགོས་ཀྱི་ཡོད་ན་གློ་བུར་བྲལ་དག་དགོས་ཀྱི་རེད་ཟེར་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་བོ་རང་བཞིན་གནས་རིགས་སམ་རང་བཞིན་རྣམ་དག་དེ་ལ་སྐུ་ལྔ་གདོད་ནས་རང་ཆས་དང་། ད་དེ་ཙམ་ཞིག་གིས་འདོད་པ་འགྲུབ་ཀྱི་རེད་པས་ཟེར་ན་མ་རེད། མངོན་དུ་བྱེད་དགོས་རེད། དེ་ཡིན་དུས་མྱོང་བས་མངོན་དུ་བྱེད་པ་དང་ཟེར་ལབ་པ་རེད། སྐུ་ལྔ་གདོད་ནས་རང་ཆས་དང་མྱོང་བས་མངོན་དུ་བྱེད་པ་དང་། མྱོང་བས་ཟེར་དུས་སྒོམ་དགོས་པ། སྒྲོ་འདོགས་བཅད་པའི་སྐད་ཆ་མ་ཡིན་པ་རེད་དོ། མྱོང་བའི་ཐོག་ནས་མངོན་དུ་བྱེད་དགོས་ཡོད་པ་ཡིན་དུས་མྱོང་བས་མངོན་དུ་གྱུར་པ་དང་། ད་མ་འོངས་པ་ལ་ཟེར་ན་འགྲིག་གི་ཡོད་རེད། རེད་བ། ད་ངོ་རབ་བྱུང་ན་ད་ལྟ་རང་རེད། ངོ་ཤེས། གྲོལ་བ་དེ་རེད་བ། མ་གཏོགས་ཕྱག་ཆེན་རྫོགས་ཆེན་སྐབས་སུ་ལ་ཟླ་བ་རྗེས་མ་ལོ་རྗེས་མ་ལ་ང་མངོན་དུ་བྱེད་ཀྱི་ཡིན་ཟེར་ཡ་མེད་པ་རེད་བ། ནམ་མངོན་དུ་མཉམ་པར་བཞག་ན་དེ་སྐབས་སུ་གྲོལ་གྱི་ཡོད་རེད། དེ་ཡིན་དུས་མྱོང་བས་མངོན་དུ་གྱུར་པ་དང་། ད་སྐུ་ལྔ་གདོད་ནས་རང་ཆས་དང་། མྱོང་བས་མངོན་དུ་གྱུར་པ་དེ་གཉིས་དེ་ཡོད་ཚར་ན། དེ་ནི་ག་རེ། མ་འོངས་པ་ཟེར་དེ་མིང་དེ་གཡུག་དགོས་རེད་གསུངས་རེད། སངས་རྒྱས་འདོད་པ་ཟད་པ་གསུམ། འདུག་བ། སངས་རྒྱས་འདོད་པ་ཟད་དགོས་འདུག་བ། སངས་རྒྱས་འདོད་པ་ཟད་དགོས་ཡོད་རེད་ད། ད་སངས་རྒྱས་པར་ཤོག་ཟེར་ཡ་དེ་ད་ག་དུས་སངས་རྒྱས་ག་བ་འགྲོ་ག་བ་བྱེད་ཟེར་དེ་ཡོད་མ་རེད་ད། དེ་རེད་ཡིན་དུས་སངས་རྒྱས་འདོད་པ་ཟད། སངས་རྒྱས་འདོད་པ་ཟད་དགོས་པའི་རྒྱུ་མཚན་ག་བ་ཐུག་ཡོད་རེད་ཟེར་ན། ཡེ་ཤེས་ལྔ་དེ་སྐུ་ལྔ་གདོད་ནས་རང་གི་སེམས་རྒྱུད་ལ་ལྷན་ཅིག་སྐྱེས་པའི་ལྷན་ཅིག་ལྷུན་གྱིས་གྲུབ་བསྡད་ཡོད་རེད། དེ་ལྟའི་ལྷུན་གྱིས་གྲུབ་པའི་ཡོན་ཏན་དེ། མཐོ་རུ་འགྲོ་ཡ་དམའ་རུ་འགྲོ་ཡ་གསལ་རུ་འགྲོ་ཡ་འགྲིབ་རུ་འགྲོ་ཡ་མེད་པ་རེད། གསལ་འགྲིབ་འཕོ་འགྱུར་དང་བྲལ་བ་རེད། སྤོབས་པ་སྐྱེ་ཡག་གི་གཞི་དེ་རེད་བ། དེ་ཡིན་དུས་ད་སངས་རྒྱས་ཟེར་གི་རེ་བ་དགོས་ཀྱི་མ་རེད་གསུངས་པ་རེད། མི་ལ་རས་པའི་ཡང་མགུར་གཅིག་ནང་ལ་འབྲས་བུ་ཡིད་སྨོན་དུ་མ་ལུས་བློ་རེ་བདེ་ཟེར་གྱི་ཡོད་པ། འབྲས་བུ་ཡིད་སྨོན་དུ་མ་ལུས་ཟེར་ཏེ་ང་ཚོ་སྨོན་ལམ་རྒྱག་ག་རང་འགྲུལ་ཐོག་ནས་མེ་ཏོག་ལ་གང་ཅི་འགྲུབ་པར་ཤོག་གང་ཅི་སེམས་སངས་རྒྱས་པར་ཤོག་གང་ཅི་གང་ཅི་མྱོང་བ་ཐོབ་པར་ཤོག་ཟེར་ཏེ་ཁོ་རང་འདུག་ལྷ་ཁང་ནང་ཆ་ཚང་འདྲེ་གཏོར་ཤར། མི་ཁ་ཤས་འདྲེ་ཟ་མེད་པ་མ་གི་ཕྱི་ལོགས་ལ་དཀའ་ངལ་ཞིག་འཕྲད་འདུག་ང་ཚོ་འདྲེ་ལ་ཅིག་རྩེད་མོ་རྩེ་ད་མེ་ཏོག་གཏོར་འགྲོ་དོན་དུ་བྱང་འདྲེན་དེ་ཚོ་གི་དམོད་མོ་རྒྱག་རུ་རྒྱག་ས་རེད། ལྷ་ཁང་བཙོག་པ་བཟོ། དེའི་ཐོག་ལ་ཁོང་ཚོ་བྱང་འདྲེན་དེ་ཚོ་གཉིས་ཀྱིས་ལས་ཀ་ཐོབ་པ་ཅིག་སྤྲད། ད་འདྲེ་དེ་མི་ལ་སྤྲད་ན་ནི་བཙོག་པ་བྱེད། ཁོ་རང་ནི་ཟ་མ་ནུས། ཡར་ཕུལ་ན་ནི་མ་རུང་། འོ་དེ་འདྲ་ཞིག་ད་འདྲེ་གཏོར་འགྲོ་རེད། ཡག་པོ་ད་རེད། རེད་པ། ད་རྒྱ་གར་འདྲ་བོ་ཡིན་ན་མེ་ཏོག་གཏོར་གི་ཡོད་རེད། ད་འདི་པ་ལ་ཡང་འདྲེ་དེ་མེ་ཏོག་གཏོར་རེད་པ། ཡིན་ན་ཡང་འདྲེ་གཏོར་ནས་དོན་དག་ག་རེ་འདུག་ཟེར་དེ་ང་ཚོ་བསམ་བློ་བཏང་དགོས་འདུག་ཨ། ཡོང་བ་ཤོག་ཟེར་ཐོད་པ་ལ་བཙུགས་ནས་འདྲེ་གཏོར་གི་ཡོད་རེད། ཡིན་ན་ཡང་དེ་གཏོར་ནས་དོན་དག་ག་འགྲུབ་འདུག་གས། འགྲུབ་ཀྱི་མི་འདུག་བ། འདྲེ་གཏོར་ནས་ང་ཕྱི་ལོགས་ལ་འདྲེ་རྟགས་མ་ཤོར་བ་ཤོག་ཟེར་ན་ཕྱི་ལོགས་འདྲེ་རྟགས་ཏན་ཏན་ཤོར་གི་རེད། ཏན་ཏན་ཤོར་གི་རེད་ད། འདྲེ་གཏོར་ནས་ངའི་མོ་བལ་དེ་ལག་ཐོག་ཁ་པར་དེ་རྐུ་མ་མ་ཤོར་བ་ཤོག་ཟེར་ན་རྐུ་མ་ཤོར་གི་རེད། ས་ལ་མ་ཟག་པ་ཤོག་ཟེར་དུས་ས་ལ་ཟག་གི་རེད། ས་ལ་ཟག་ན་ཡང་གདན་སྒང་ལ་ཟག་ན་ཨོ་ཙི་རེད་བ། ཞལ་ལག་སྒང་ལ་ཟག་ཡོང་དུས་ཙམ་པ་སྙིང་དེ་འདས་པ་དེ་སླེབས་འདུག་བ། སླེབས་ཀྱི་རེད་ད། ད་གྲྭ་པ་ཅིག་ཆ་བཞག་ན་བཙུན་པ་ཅིག་ལ་ཆ་བཞག་པ་ཡིན་ན་ཆོས་གོས་བརླག་སོང་འདུག་ཟེར་ན་སེམས་ཁྲལ་ཡོད་མ་རེད། གདིང་བ་བརླག་སོང་ཟེར་ན་སེམས་ཁྲལ་ཡོད་མ་རེད། ཁར་སི་བརླག་སོང་ཟེར་ན་སེམས་ཁྲལ་ཡོད་མ་རེད། མོ་བལ་བརླག་སོང་ཟེར་ན་དོ་དགོང་གཉིད་ཁུག་མ་རེད། འོ་དེ་རེད། དེ་འདུག་བ། ག་རེ་ཟེར་ན་མ་འོངས་པ་ལ་སངས་རྒྱས་པའི་སྐབས་སུ་ལག་ཐོག་ཁ་པར་མཉམ་དུ་སངས་རྒྱས་ཡ་རེད་བ། འོ་དེ་ཡིན་དུས་དེ་མེད་སོང་བ་ཡིན་ན་དཔེ་བསགས་ཀྱི་རེད་བ། འོ་འདུག་ཟེར་རེད་འགྲོ་སྟངས་འདྲ་བོ་དེ། དེ་འདྲ་ཡིན་དུས་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་སྨོན་ལམ་ཟེར་མཁན་དེ་སེམས་ཀྱི་ཐོག་ནས་རྒྱག་དགོས་རེད། རེད་བ། སེམས་ཀྱི་ཐོག་ནས་སེམས་རྣམ་དག་དེ་ལ་ཡང་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་འདུག་སྐྱབས་འགྲོ་སེམས་བསྐྱེད་རྣམ་པར་དག་པའི་སེམས། སྤྱོད་འཇུག་ནང་ནས་གསུངས་པའི་གི་བདག་ལས་ཀྱང་གཞན་གཅེས་པའི་གི་བློ་ཞིག་དགོས་ཀྱི་འདུག་དེ་འདྲ་ཅིག་བློ་ཞིག་ཡོད་ན་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྨོན་ལམ་དེ་འགྲུབ་པ་གི་མཐུན་འགྱུར་གནང་གི་རེད་ཟེར་འདུག་བ་ང་ཚོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། རྣམ་དབྱེ་གསུམ་པ། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག་ཟེར་གྱི་ཡོད་རེད་བ། འོ་ཆོས་ཉིད་བདེན་པའི་སྟོབས་ཀྱིས་དགོས་ཀྱི་འདུག་བ། འོ་དེ་རེད་ད། འོ་དེ་འདྲ་ཡིན་དུས་ད་ལྟ་ངས་ཞུ་བ་ཡིན་དུས་སངས་རྒྱས་འདོད་པ་ཟད་པ་གསུམ་ཟེར་དུས་ད་སངས་རྒྱས་མ་འོངས་པ་ལ་སངས་རྒྱས་པར་ཤོག་ཟེར་ནས་འབྲས་བུ་ཡིད་སྨོན་དུ་ལུས་སོང་ན་དགོས་ཀྱི་མ་རེད། ད་ང་ཚོ་ཉམས་ལེན་བྱས་རྟོགས་པ་ལ་ཡང་གནད་དུ་བསྣུན་ཉམས་ལེན་དེ་སྐོར་ཁ་ཚ་དགོས་གཏུགས་བྱས་ནས་ད་ལྟ་ད་ལྟ་ལ་ཉམས་ལེན་བྱས་ད་ལྟ་ད་ལྟ་ལ་གནད་དུ་མཐོང་ཐུབ་ཡ་གི་ང་ཚོ་གི་ཤུགས་དེ་འདྲ་ཞིག་རྒྱག་དགོས་རེད་མ་གཏོགས་ད་ག་ལེ་བྱས་ནས་ལྷོད་ལྷོད་བྱས་ཟེར་ན་ལྷོད་ལྷོད་བྱེད་ལོང་ཡོད་མ་རེད། རེད་བ། ང་ཚོ་ཚེ་ལ་ནི་ངེས་པ་མི་འདུག་ནམ་ཤི་ནི་ཆ་མེད་རེད། འཆི་རྐྱེན་ནི་ངེས་མེད་རེད། ད་དེ་འདྲ་ཅིག་གི་རིམ་པ་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། ཆུ་ཡི་ལྦུ་བ་ལྟ་བུ་བྱས་ནས་ང་ཚོ་སྲོག་དེ་དེ་འདྲ་ཞིག་བསྡད་ཡོད་རེད། རླུང་གསེབ་ཀྱི་མར་མེ་ལྟ་བུ་བྱས་ནས་བསྡད་ཡོད་རེད། ཡིན་ན། གཉིད་ཉལ་བའི་སྐབས་སུ་ལ་དབུགས་རྔུབ་དབུགས་དབྱུང་གཉིད་ཀྱིས་ལོག་པ་ལས་སད་ཁོམ་གང་ལ་བརྟེན་ནས་ངོ་མཚར་ཆེ་ཟེར་མགོན་པོ་ཀླུ་སྒྲུབ་བཤེས་པའི་སྤྲིངས་ནང་དུ་བ་དབུགས་ཕར་གཅིག་བཏང་དབུགས་ཚུར་གཅིག་རྔུབ། ད་ནི་སྙིང་ལ་ནི་ཀྲིག་ཀྲིག་ཀྲིག་ཟེར་ནས་ད་དེ་ཚོ་འགྲོ་བསྡད་ཡ་དེ་འདྲ་ཅིག་ལ་བློ་བཀལ་ནས་བསྡད་དགོས་རེད་བ། དེ་ག་དུས་སྲོག་འདོར་ཡང་ང་ཚོ་ངེས་པ་མེད་པ་ཡིན་དུས། དེ་འདྲ་ཅིག་ལ་ཞེད་སྣང་ཆེ་བྱས་ནས་ད་ད་ལྟ་གསོན་པོ་བསྡད་པའི་སྐབས་ནས་བྱས་ནས་རྗེ་བཙུན་མི་ལ་རས་པས་གསུངས་པ་ལྟ་བུ་གི་ད་འོ་ཉམས་ལེན་དེ་ད་ལྟ་ནས་ཡོང་ཐུབ་པ་ཅིག་དགོས་འདུག་བསམ་པའི་གི་ང་ཚོ་རེ་བ་ཡང་དེ་ག་ལ་བརྒྱབ་ལག་ལེན་ཡང་དེ་ག་ལ་བཀལ་ན་རྒྱལ་བ་དགྱེས་པའི་ལམ་རེད། མཆོད་པའི་སྤྲིན་ཟེར་ན་ཡང་དེ་རེད། འོ།